རེད་ད་ཡང་དེ་ཚོ་མེད་ད་ཁོ་ཡང་། ཡ། ཞལ་ལག་སྙིང་པོ་བཏང་དགོས། ཡ་ཡ་སུབ་དགོས། སུབ་དགོས། ཡ་སུབ་ཅིག་སུབ་ཅིག་སུབ། ནོ། ཟ་མ་ཟ་ཟ་ཟ། ད་ཁ་ལག་ཟ། ཀིང་གང་ལས་རྒྱབ་ད་བག་ལེབ་ཟ་ཁ་ལག་ཟ་ཚར་ད་གོ་ཡ་བག་ལེབ་ཅིག་ཀིན་ལེས་ར། ཁེབ་ཏོ། ང་གཉིས་ཀ་ཞོགས་ཇ་ཟ་ཚར་ཡིན། ད་ལས་ཅིག་ཏུ། ཏོ་ཏོ་ཏོ། ཟ་ཚར་ད་སྒོ་ནས་ཇ་བླུགས་ལབ་ཡང་སྒོ་ནས་བླུགས་ད་དྲང་མོ་རང་རྐྱང་ཇ་ཟ་དུ་ཨ་མ། སངས་རྒྱས། དེ་ཁ་ཐོན་ཟ་དེ། ད་གྲོ་རྒྱག་ཚར་ལ་ད་ཟ་ཡ་འདོད་པ་མེད། ད་སངས་རྒྱས་ལ་གཟུགས་པོ་གཅིག་ཁྲུས་བཅོས་ཡིན་དང་པོ་དེ་ནས་ཁ་ཤས་ཤིག་བཀྲུ། ད་དེ་གདོང་པ་ལ་ཆུ་ཤེལ་ཡག་པོ་བརྒྱབ་ནས་རྗེས་སངས་རྒྱས། སངས་རྒྱས་གཟུགས་པོ་བཀྲུ་སྐོར་ད་འདི་ལ་ཆུང་ཆུང་སྐབས་སུ་ཡ། ད་ལྟ་ཡིན་བཀྲུ་སྐོར་ད་ཡིན་ནས། ད་ལྟ་སྙིང་རྗེ། ཕྱི་ལོགས་ལ་ནས་བཀྲུ་ས་ནང་ལོགས་ར་འོ་དེ་གདོང་པ་ལ་ཆེན་པོ་མ་བཞག་ན་ཡང་། འདི་གི་ཆུ་པུ་ར་ག་འོ་ས་འཐོར་གི་འདུག་དང་པོ་ནས་འདི་བཀྲུ། དེ་ཁོ་ལ་ཆུ་ཚ་བོ་ཅིག་སྟེ་དེ་བ་རན་ཌ་ལ་ཆུ་གཟུགས་པོ་ཅིག་བཀྲུ་ཆོག་ཁོ་བ་རན་ཌ་ཚ་བོ་ཡོད་ར། གཞན་པ་ཕྱི་ལོགས་ལ་གྲང་མོ་ཕོག་འགྲོ་ས་རེད། སངས་རྒྱས་པུ་ལུ་པུ་ལུ་བྱེད་ཀྱི་ར་མ་མ། སངས་རྒྱས་ཇེ་ཀེཊ་པུ་ར་ཝེ་རྒྱབ་དེར་ད་སངས་རྒྱས་ར། ད་སངས་རྒྱས་ཇེ་ཀེཊ་པུ་ར་ཝེ་རྒྱབ་དེར། ཁ་ལག་ཟ་དུས་ཁ་ལག་པོ་སྣབས་དུ་ཕྱི་ཇ་པོ་བྱས་ནས་ཝེ་རྒྱབ་དེར། ཉི་མ་གཉིས་ཇེ་ཀེཊ་དེ་ཉི་མ་གསུམ་འགྲོ་ཡིན་གྱི་རེད་ཀྱང་དགོས་ནས། ར་སངས་རྒྱས། ཏིས་ཀོ། ཀིའུ་དེ་མ་མ། ཧབ་ཏ་གཉིས་གཟུགས་པོ་བཀྲུས་ཀྱི་མ་རེད་ད་ཁོ་ཁ་སང་ནས། ད་ཁོ་སྐྱིད་པོ་རིང་པོ་ཅིག་ལ་བཀྲུས་ར་དེ་གཉིས་སྐྱིད་པོ་ཤར་གྱི་ར། ཨོ་ཛུ། དེ་ནང་ལ་པུ་ར་ཆུ་གཏོར་སོང་ཨོ་ཛུ། ཨོ་ཛུ། མ་བྱེད་མ་མ་དེ་དེང་ལེན་པ་ཆགས་ར་ད་མ་མང་པོ་མ་བྱེད་མ་ལོ་ཏིས་ཏིས་ད་ག་མ་ར་མ། མང་མ་བྱེད་ཨ། ད་འགྲིག་མ་ཟེར་མ་མ། ཆུ་གོ་ཡོ་ཡོ་ཆུ་འགྲོ་ན་ལ་དེ་ད་ད་སིམ་ད་གུ་ད་ད་འགྲིག་མེད་ལ་མ་མ། Good boy. ཆུ་ཚ་བོ་ནང་སྐྱིད་ད། དེ་ག་ལ་ནང་ལོགས་རླུང་པོ་ཡོད་མ་ར། ཤེལ་ཁང་གྲང་མོ་ཡོད་ར་ཚ་བོ་ཡོད་ར། ཡ་དེ་ན་ཆུ་དཔེ་མང་པོ་འཛུལ་ཤག་མ་མ། སངས་རྒྱས་ཚེ་རིང་བོ་ཊི་ལེ་ཤན། མ་མ། བོ་ཊི་ལེ་ཤན་གྲང་མོ་བྱ། དེ་ག་སེ་བྱ་དེ་ད་མ་མ་ཨེ་ལག་པ་སྟེ། ཆུ་ནང་དེ་དེ་ན་སྐྱིད་པོ་འདུག་གི་ཨེ། བོ་ཊི་ལེ་ཤན་གྲང་མོ་འདུག་ཡ་ན། ཡ་མ་དེ། ཡ། ཡ་སུ་དྲ་ཧབ་ཀྱ་མེ། མ་དེ། ག་རེ་ལ་རྒྱལ་མ་མ་ཡག་པོ་ཅིག་མ་ལབ་ཅིག་ཁྱོད་ཀྱི་རང་སྐད་ཆ་ཨ། ཁྱོད་ཀྱི་ལེ་དར་རྐང་སུ་ག་ན་ཐོ། ཡ་རྐང་པ་གཞན་པ་རྐང་པ་གཞན་པ། སྐྱིད་པོ་བྱུང་ཟེར་མ་མ། ཧབ་ཏ་གཉིས་རྗེས་ལ་གཟུགས་པོ་བཀྲུས་ནས་སྐྱིད་པོ་བྱུང་ཟེར། ད་དགུན་ཁ་རེད་བ་མ་མ། འོ་འདི་མ་གཏོགས་བར་བར་རང་ཅག་རང་ཅག་བཀྲུ་ཡ་ཡོད་མ་རེད་ད་མ་ན་གི་རེད་ད་ལོ། ང་ཚོ་ལ་དྭགས་ལ་ཡོད་རེད་བ། ཏིས་གོ་ད། ཨ་ཅེ། ཨ་ཡོ། ཨ་ཅེ། ཨ་ཕ་ལེ། ཆུ་གཏོར་ཤར་ཁོ། དེ་དེ། जब मैं एमिली को फैक्टर50 सनस्क्रीन लगा रहा དེ་རིང་ཁྱེད་ཚོ་ཚང་མ་ལ་གཅིག་སྟོན་དགོས་བསམས་སོང་། སུའི་ཊི་ཀོརན་མ་གི་ཡ། ག་འདྲས་ར་བ་པེ་ཀེ་ཊི་དེ། འདི་ང་ཡ་ཏིས་ཡུ་ནིག་བྱས་ནས་ཉུང་ཁ་ལ་ཟ་དགོས་བསམས་སོང་། བེ་བི་སང་ཉིན་ནི་ཁ་ལག་བ་ལེ་ཟ་ཟ་བ་ལེ་ཟ་གཟུགས་པོ་བཀྲུས་བ་ལེ་ཟ་བྱེད་ཉ་ཟ། ད་ང་སུའིཊ་ཀོརན་འདི་ངེད་ཀྱི། སུའིཊ་ཀོརན་འདི་ར་ཞིམ་པོ་ཞིག་ཏི་ཡུ་ནིག་ཁ་ལོ་ལོ་ག་འགྲོ་ཅིག་བཟོས། ཡོང་ཁ་ལ་འོ་འདི་ཟ་གོ་ཙམ་ཟ། ཞག་དང་གཅིག་པ་གཅིག་པ་ཟ་ར། ཉོ་གི་འདུག་གཏོང་གོ་ཨ། और इस मुझे नहीं पता तुम्हें ये सुनकर कैसा लगेगा, लेकिन ड्रैगन के साथ ये बहुत बड़ा गेम हुआ था। སྒོ་ང་གཉིས། ཨ་ནི་བཙོང་ཊ་མ་ཊར། སི་པན་ལྗང་ཁུ་ཡོད་ན་ཁྱེད་ཚོ་སི་པན་ལྗང་ཁུ་བླུགས་ལོ། ང་སི་པན་ལྗང་ཁུ་ཡོད་ད་ཡོད་ད། བླུགས་མེད་བླུགས་མེད། ཕོ་ལ་གནོད་ཀྱི་འདུག་སི་པན་ལྗང་ཁུ་གི་མང་པོ་ཕོ་ན་ཡི་དང་། तुम तो जानते हो गुस्से में पागल हो जाता है। आप ऐसा समझिए, मुझसे नहीं, आप उनसे बात कर रहे हैं। ध्यान रखना, ये तुम्हारी जिंदगी के आखिरी चार दिन ना हो। Mustard oil. སར་སོ་སར་སོ་སྣུམ་སར་སོ་སྣུམ། བཅར་ནས་བཞག་རྒྱུར་ཚ་བོ་བཟོས་ནས་ཡ། སུའིཊ་ཀོརན་ཡོད་ཚོས་ཚ་རྒྱུར་ད། ང་རང་གཅིག་གཅིག་ཟ་ཡ་ར་འོ་དེ་གི། སུའིཊ་ཀོརན་གཅིག་བཏོན་ཚར་ངེས་ཀྱི་འོ་དེ་གི་ཕྱེད་ཀ་རེད་དེ། ཕྱེད་ཀ་ཀུ་ཀར་ནང་ལ་གང་བཞག་ཤེས། ཨེ་འགྲོ་ཁོ་རང་ས་ན་བི་ག་འདྲ་ཞིམ་པོ་འདུག་ཞེད་སྣང་ཚ་པོ་ཚོས་བཅུ་ཡས་མར་ལྟ། ཆེ་ལ་མ་ཆེ་ལ་ཅིག་ཞལ་གཏོང་ད་ལྟ་མ་འདྲ་ཡ། གཏོང་ད་ལོ། ཚྭ་གཅིག་པུ་བླུགས་ཡིན་ད། སེལ་ཕི་སི་ཊིག་སང་གི་ཚེ་གི་ལྕགས་ར་ཡ། དེ་བོ་ཁྱུ་ནི་མི་འདུག་སྟོན་ཡ་རང་མི་འདུག་པ་ནང་ཚ་ཡ། སེལ་ཕི་སི་ཊིག་གི་སང་གི་ཚེ་གི་ལྕགས་ཐུང་ཕྱིན་ཡོད། བི་ཌིའོ་བཟོས་ལ་ཀམ་ཕོར་ཊེ་བལ་ཅི་མི་འདུག་བས་འགྲིག་ཚར། ང་རང་གི་ཉིན་གུང་ཁ་ལག་ཉིན་གུང་ཁ་ལག་འགྲོ་ཡོང་མར་ད་བྷི་རེག་ཕ་སི་འགྲོ་མི་འདུག་དེ་ད། བྷི་རེག་ཕ་སི་ལ་ཡང་ཟ་ན་བི་ཡག་པོ་རེད་དེ། ཀོརན་ནི་ཡང་གཟུགས་པོ་ལ་ག་འདྲ་ཡག་པོ་རེད་དེ། སྒོ་ང་ནི་ཡག་པོ་ཡོད་པ་ར། ये तुम्हें मेरी घंटे बाद Myers apartment hotel के बाहर से ली जा सकती है। ठीक है, तो मैं वहाँ आ जाऊंगी। ठीक है, कार मिल जाएगी। क्या कर रहे हो? कैसी रही डांस क्लास? हाँ, तुम फिर जाना चाहती हो? हाँ, मॉम, अच्छा। क्या आपको पता है डैड अब उस फोन में काम नहीं करते हैं? क्या? अब मैं जाऊँ और खेलूँ मॉम? हाँ, जाओ। ཨ་ཞིམ་པོ་ཡ་མི་ཚྭ་གཅིག་པུ་བླུགས་འདུག་ཞིམ་པོ་དཔེ་འདུག Bye. Love you. Love you too. नहीं होने वाली है। इस्तीफा देने से पहले मैंने अच्छी खासी सेटलमेंट से जुड़े लोगों से। तो अब क्या करोगे? ཞིམ་པོ་དཔེ་འདུག་ཁྱེད་ཚོ་བྷི་རེག་ཕ་སི་ལ་ཊ་རའི་བྱེད་ལོ། མ་གི་སི་ཊི་རྒྱབ། སྒོ་ང་བཙོང་ཊ་མ་ཊར། བཙོང་ཊ་མ་ཊར་ཚོད་ལ་མ་ཚོད་ལ་ལ་སྒོ་ང་བླུགས། སྒོ་ང་བི་མཁྲེགས་པོ་མ་ཆགས་ནས་ལ་དེ་མ་གི་བླུགས། ངོ་དེ་ཟ་ཚ་བླུགས། हाँ, मुझे पसंद है। ཡམ་ཡམ། अच्छा सुनो, एमिली सैटरडे को जू जाना चाहती है, तुम चल? नहीं। ཅ་ནི་བཟོས་བཞག་ཡོད། ཅ་ནི་དེ་བླུགས། སི་པན་ལྗང་ཁུ་བླུགས་མེད། སི་པན་ལྗང་ཁུ་བླུགས་ན་ད་དཔེ་ཞིམ་པོ་ཡོད། ད་བྱས་ན་ཕོ་བ་ཕོ་གི་འདུག་སི་པན་ལྗང་ཁུ་ཡོད་ལམ་སང་ཕོ་བ་ཕོ་གི་འདུག वही आपका स्टॉप है। ཟས་ཚར་ཡིན། ཡོད་ཞིམ་པོ། ཡ། ཕོན་ལེས་ར་དེ་བེ་བི་རུམ་ལ། སངས་རྒྱས་ཚེ་རིང་གཉིས་ལ་བེ་བི་རུམ་འགྲོ་གོ་ར། བེ་བི་རུམ་ནང་ལ་ཌོག་ཊར་སླེབས་དགོས་རེད་ཟེར། ཕྲུ་གུ་དེ་ཚོ་ཁྱེར་ནས་ཤོག་ཟེར། ད་འོ་དེ་ལ་འགྲོ་ཡིན། སངས་རྒྱས་ཚེ་རིང་གཉིས་ནི་ཁོང་དུག་ལོག་གཙང་མ་གྱོན་འདོད་རེད། དང་པོ་གཟུགས་པོ་བཀྲུས་ནས་ད་ག་རང་གྱོན་འདོད་ར། ད་ག་རང་འགྲམ་ལ་རེད་ད་རེད། ད་ང་ཡིན་ན་ཇེ་ཀེ་ཊི་ཅིག་གྱོན་དགོས་ད། ཨ་ཡོ་སངས་རྒྱས་ཚེ་རིང་ནོ་མ་མ་གི་ལ་ཆག་གི་རེད་ད། སངས་རྒྱས་ཨུལ་ཊ་རྐྱང་རྐྱང་བྱེད་མ་དེ་ཨ་སངས་རྒྱས། ད་འགྲོ་གི་རེད་རེད་ད། Children's Day། Children's Day་ལ་ཚང་མ་ཕྲུ་གུ་ཚང་མ་ལ་Happy Children's Day། སངས་རྒྱས་ཚེ་རིང་ང་གཉིས་ཕ་གི། སངས་རྒྱས་ཚེ་རིང་ཕྲུ་གུ་བེ་བི་རུམ་ལ་ཤོག་ལ་ས། འོ་དེ་འགྲོ་དེ་ད། ཡ་འགྲོ་མ་མ་ཤོག་པགས་པ་ཕྱི་ལ་བཏོན་ཤོག་འགྲོ། པགས་པ་ཉི་མ་གཉིས་བཏང་ཡོད་མ་ར། ཨ་མ་ཨིས་ཏྲ་ཆ་ཁག་ལོས་ཏིས་ཏེ་ཏིས་ཏེ། ཨིས་ཏྲ་ཆ་དེ་འདྲ་ཁག་པོ་བྱུང་ང་ག་ཅི་ང་ཏིག་ཞུ་གོ་ར་དང་པོ། དེ་འདྲ་ཨིས་ཏྲ་ཆ་ཁག་པོ་བྱུང་། ཁྱེད་རང་ག་རེ་ལེན། ཁྱེད་ནི་ཆོག་མི་དགོས་ཀྱང་ལེན་གྱིར་ད་མ་ཕ་གི་ལ་འདུག་ཨ། རྩེད་མོ་རྩེ་ཡ་ཡོད་མཉམ་དུ་འདུག་ཨ་དེ། དེ། དེ་རིང་Children's Day་ར་མ། འོ་དེ་ཁྱེད་རང་ཉོ་ཨ། ག་རེ་ཉོ་ན། ཁྱེད་རང་མཉམ་པ། དེ་དེ་ག་རེ་མ་མ། དེ་ག་རེ། ཨོ་ཡིན་དེ། དེ་མ་རེད། འདི་ཚོ་ཁྱེད་ར་མ་དེ། སངས་རྒྱས་དེ། ག་རེ་དེ། འདྲ་མི་འདྲ་འདུག་ཕྲུ་གུ་རྩེད་མོ་དཀོན་མཆོག་གསུམ། སངས་རྒྱས་དེ། སངས་རྒྱས། བོག་སིང་། ཏུ། ཨུ། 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 ཡ། མོ། འདི་ཡ་བཏང་འདུག་མེད་ན་ཡ། འདི་ལི། མོ་གོ། དེ་ག་རེ་གོ་མ་མ་ཡ། ཨོ་ཝའོ་དེ། ཝའོ་དེ། ཝའོ་ཏེ། ཤོ་ཨ་མ་གུར་པོ་འགྲོ་ཉོ་གོ་འགྲོ། དེ་དང་པོ་ཁོ་ལ་ཆོས་པ་ལ་ཁྲིད་ནིང་རེ་ཅི་ལེན་སི་ཊི་རེད་དོ། རྔན་པ་ག་རེ་ཉོ་ན་ཉོ་གོ་ཉོ་བཅུག་གོ་བསམ་སྟེ་ར་ག་རེ་ཡོད་ག་བ་ཡོད་ཁོ། རྔན་པ་ཁྱེད་ཚོ་ཟ་ཡ་གི་ཅི་ད་ནི་ཕན་ཆོད་མེད་གི་རྐྱང་རྐྱང་གཏམ་གི་འདུག་ངེད་ཀྱི་ཅོས་ཤིག་གི་ནི་གཏམ་གི་ཁོ་ར་མི་འདུག་གོ། ད་ཨེ་འདྲའི་ཕྱིན་ནས་དེ་སྨན་ཁང་ལ་ག་རེ་བེ་བི་རུམ་ལ་ཁྲིད་ལེ་ཡིན་པ། བེ་བི་རུམ་ལ་ཌོག་ཊར་ཕེབས་ཚར་ཤག་ཨ་ནི་བེ་བི་སངས་རྒྱས་ལ་ཝེཊ་དང་ཧའིཊ་དང་པུ་ར་ཅེག་ག་རེ་ཡིན། ཨ་ནི་HB་དང་པུ་ར་ཅེག་ག་རེ་ཡིན་པ། ད་ག་རང་ལ་HB་བི་ཅེག་ག་རེ་གི་འདུག་ར། ནི་ཌོག་ཊར་གྱིས་ཁོ་ལ་སོ་གཅིག་ཐེངས་མ་གཅིག་སྨན་ཁང་ཆེན་པོ་ལ་ཁྱེར་ནས་ཤོག་ཨ་ལ། སོ་གཅིག་ཐེངས་མ་གཅིག་ཅེག་བྱེད་ལ། སོ་ཡག་པོ་འདུག་ལ་ཁོ་ལ་ཡ། ཨ་ནི་གང་སོ་ལ་གཅིག་ཁྱད་མཚར་ཆ་ཤོག་དེ་ཧེ་ཏིས་ཅེག་བྱེད་ག་ཁྱེར་ཡོང་རོགས་ལ་ཕ་ལ། ཨ་ནི་ག་དུས་གཡུག་ན་འགྲིག་གི་རེད་ལ། ལན་ཆི་ཊའི་མིང་བཞག་ནས་གཞན་པ་ག་དུས་གཡུག་ན་ཁྱེད་རང་འདི་ཊོ་ཀོན་ལེན་འདི་བྱེད་དགོས་མེད་རེད་ཟེར། གཞན་པ་གི་སའིཌ་ལ་ང་ཚོ་སྟོན་ཁ་འགྲོ་དུས་སྐབས་སུ་ཊོ་ཀོན་ལེན་ལེན་འགྲིག་བྱེད་དགོས་ར། དེ་འདྲ་བྱེད་དགོས་མེད་རེད་ལ་ཟེར་ར། ཨ་ནི་དེ་སྨན་གྱི་ཆོས་སྒྲོན་བེ་བི་སྟོན་དེར་བུ་མོ་གསལ་སྒྲོན། དེ་ག་འདྲ་ཡག་པོ་ལྟ་གི་འདུག་དཔེ་ཡག་པོ་ཅེག་ད་དཔེ་ཡག་པོ་བྱས་སོང་། རྐང་པ་ལག་པ་རྣམ་ཅོ་ལའི་ཏོ་པུ་ར་ཅེག་བྱས་ད། ཁ་ཅིག་ནི་ངས་དེ་ལ་རི་ཀོཌ་བྱས་ཡིན་ལ་ན། ཡང་ཧོབ་ཏོ་ལ་བ་ཛར་འགྲོ་ཞིག་སྟོན། ཡང་ཧོབ་ཏོ་ལ་ཌོག་ཊར་སྟོན་འགྲོ་གི་འགྲོ་ཞིག་སྟོན། མགྱོགས་སོ་ཞིག་ཏུ་མི་མགོ་ཚོས་མ་རེད་བསམས། ཨ་ནི་འོ་དེ་ཁ་གི་རི་ཀོཌ་བྱས་བྱས་ཡིན་པ། ཁ་ཅིག་ན་ངེད་ཀྱི་དང་པོ་ལབ་ཡོད་ར། ཡང་སྨན་ཁང་བེ་བི་སྟོན་ག་འགྲོ་ཡ་ཡིན་ལ་ནི་འོ་དེ་གི། འོ་དེ་གི་ལ་ཡིན་རི་ཀོཌ་བྱས་ཡིན་ཝའིས། ཡ་དེ་བེ་བི་ནི་སངས་རྒྱས་ནི་སྟོན་ཚར་ཡིན། ཡ་ད་ཌོག་ཊར་སྟོན་ཚར་ཡིན། ཌོག་ཊར་ག་ལ་ཟ་ཁོ་ལ་སོ་ཐེངས་མ་གཅིག་ཕ་གི་སྟོན་ག་ཤོག་ལ། གཞན་པ་ཐིག་ཐག་འདུག་ཟེར་ར། སངས་རྒྱས་ཚེ་རིང་སི་ཊོང་། མ་མ་ལ། ཡ། ཅི་རིག་པུ་ར་ཛ་སྟ། ཡིན་ན་དེ་ག་ཅེས་ད་ར་འདྲེ་ད་ཤོར་སོང་། ཧི་མོ་གོ་ལོ་བིན་དང་། ཧི་མོ་གོ་ལོ་བིན་པོའིན་ཊི་11་འདུག་ར། ཏིས་ཅིག་ཁོ་ལ་ཏིས། ཁུན་བ་རའི་ཆི་གུ་འདུག་ལ་གཞན་པ་ག་ཡི་ཐིག་ཐག་འདུག་ལ་ས་ནི་སོ་ཐེངས་མ་ཅིག་སྟོན་ཤོག་ལ་ཁོ་ལ་སོ་ཡག་པོ་འདུག་ལ། ལོ་3་ར་སོ་འབུ་བཅས་ཟ་ཡོད་མ་ར། ཨ་ནི་ནང་ལོགས་ལ་གཅིག་ཆུང་ཆུང་ཅིག་ཅིག་ཁྱད་མཚར་འབུ་སོ་རྒྱབ་འགྲོ་འགྲོ་ཅིག་ཆ་ཤི་ན་འགྲམ་འདུག་ལ་ར། འོ་དེ་ཐེངས་མ་གཅིག་སྟོན་ཤོག་ལ། ཡ་ཡ་ལེ། ཡག་པོ་དཔེ་ལྟ་སོང་། དེ་འགྲིག་སོང་། འགྲུབ་སོང་། ཧི་མོ་གོ་ལོ་བི་བི། ཧི་མོ་གོ་ལོ་བི། ཧི་མོ་གོ་ལོ་བི། ཨ་ཡ་ཆོས་པ་ཅིག་འགྲོ་ཡིན་པ་ག་ཉིན། ཆོས་པ་འགྲོ་ཡིན་ཤུག་ག་རེ་གུ་རམ་ཉོ་ཡིན་ཨ་ནི་ག་རེ་དེ། ཨ་ཤི་བད་ཨ་ཊ་ཅིག་ཉོ་ཡིན་པ། ཡ་ད་ཉིན་གུང་རན་སོང་། འདི་ཕྱི་ནས་ཁོ་རང་ཉིན་གུང་བདུད་རྩི་སིམ་སོ་ཞེ་ན་ཚ་བདུད་རྩི་ག་འདྲས་འགྲོ་ཧ་གོ་མི་འདུག་ད། ཁྱེད་ཚོ་ཚང་མ་ལ་གཅིག་སྟོན་དགོས་བསམ། ཡང་ཡང་ཨོན་ལའིན་ཤོ་པིང་རེད། སོ་ཕ་ག་ཅིག་ཀ་བར་ཇི་མོ་རྒྱབ་པའི་གི་ཀ་བར་མི་འདུག་ར། ངེད་ཀྱི་ སི་ཊ་གྷ་རམ་ལ་སྙིང་རྗེ་མོ་ཅིག་མཐོང་སོང་། ད་ཡང་ཨ་མེ་ཛོན་ནས་མངགས་ཡིན་པ་ང་ཡག་པོ། ད་ཡང་ཚང་ཡོད་མེད་ཧ་གོ་མེད། སོ་རི་ཀ་བར་འདི་མ་ད། ཨུ་སོབ་སོབ་འདི། འདི་གཅིག་ལ་800་ག་ཚོད་ནས་གཅིག་རེད་འདུག་ར། འདི་གཅིག་ལ་ནང་ལོགས་ལ་པིས་ག་ཚོད་ཡོད་མ་སོང་། ཨ་ནི་ངེད་ཀྱི་གཉིས་མངགས་ཡིན་པ། གཅིག་གི་འདང་གི་མ་རེད་ལ་ནི་སོ་ཕ་ཆེན་པོ་ར། ལྟ་བ་ད་གཅིག་སེཊ་གཅིག་ནང་ལ་པིས་ག་ཚོད་འདུག་ཕ་གི་ལ་ཁར་ཀོ་ཞིག་བྲིས་མི་འདུག་ར། ངའི་ཧས་བྷེན་གྱིས་འདི་ཡག་པོ་འདུག་འདི་མངགས་ན་འགྲིག་འདུག་ཨ་ལ་ནི་ང་ལ་བི་ཌིའོ་འདྲ་ཞིག་བསྐུར་བྱུང་བ། ལོ་འདི་མངགས་ཡིན་པ། རྐང་གཅིག་ཡིན་ས་རེད། ག་ཅི་ན་ཁར་ཀོ་ཞིག་བྲིས་མི་འདུག་ཞེ་ནང་ལ་རྐང་གཅིག་ལ་སྒོར་མོ་800་རེད་ད་འདི། ཨ་ཙོ་འདི་ད། हाँ, वो बुड्ढा भी हमेशा शोर की शिकायत किया करता था। འདི་ད་ད་ག་ཟེ་ཞེ་ནི་ཚེ་ག་ལི་སོ་ཕ་གཅིག་ལ་འདི་གཉིས་ཀ་འགྲོ་ཡ་རེད། མ་དེ་ངས་ལ། अपने मनहूस कुत्ते को चुप कराओ, मुझे सोने नहीं दे रहा है। मामला गर्म हो रहा है मेरे लिए कुछ। དེ་འདྲའི་དྲངས་ཏེ་ང་ག་ཅིག་སངས་རྒྱས་ཀྱིས་སྐུ་དང་མ། དེ་འདྲའི་དྲངས་ཏེ། སོ་ཕ་ཀོ་ཤིན་ཀ་བར་དུ་ཅིག་ཏོག་སྟོན་ག་ཆེད་དུ་ཡོད་ཁོ་ར་མི་འདུག་ག་རེ་ཀོ་ཆུ། དེ་ནང་ལ། 1600་ལ་དེ་འདྲའི་ཅིག་མ་མི་འདུག་ཀོ་ཆུ་གསུམ། དེ་ཆུང་ཆུང་ཏོག་ཏོག་ཅིག་ལ་སྒོར་མོ་800། 800་ཟགས་རེད་དཀོན་མཆོག་གསུམ། ཊོ་ཊལ་1600་ཟགས་འགྲོ་སོང་ང་། དེ་འདྲ་ཏོག་ཏོག་ཅིག་མ་ནི་མི་འདུག་དེ་མ་ཁ་ར། ད་ཡང་དེ་ལ་ཏིང་ངེ་ལ་ཡང་མགོ་ནས་མངགས་དགོས་འདུག་ཨེ་འདྲ་གཉིས་ཡང་མགོ་ནས་1600་ཕྱིན་ནས་གཉིས། སོབ་སོབ་སྙིང་རྗེ་མོ་ད་དཔེ་འདུག་ད་ག་ཅིག་འོར་ཏེ། ཆུང་ཆུང་ཅིག་མ་ནི་མི་འདུག་ད། ཉོབ་ལོས། དེ་ན་ད་དཔེ་སྐྱིད་པོ་འདུག་འཇམ་པོ་འཇམ་པོ། ཉོབ་ལོས་ཨན། ད་གར་བྱེད་མཁན་འགྲོ་རང་ཡང་མགོ་ནས་མངགས་དགོས་ཁེལ་ས་རེད། མ་ང་ན་ནི་ཡང་སྙིང་རྗེ་མོ་ཅིག་མཐོང་མར། དེ་གཅིག་རང་གཅིག་སྙིང་རྗེ་མོ་མཐོང་མ་ར་ཡང་ཕ་ཆུ་སེར་ནས་མགོ་ར། གློག་ནི་ཡང་འགྲོ་མི་འདུག་སྙིང་རྗེ་པོ་འདུག་མིན་སི་ཁ་ལོར། འཇམ་པོ་འཇམ་པོ་ཡ། སོབ་སོབ་རེད། ཏོ་ད་ཕྱེད་ཀ་གཅིག་པོ་རེད་ད། ད་འདི་ནར་ནར་འདི་ལ་ཡང་གཉིས་མགོ་ནས་མངགས་དགོས་ཁེལ་ས་རེད་ཚུར་ཆུ་འདི་ལ། ཧ་ཡོ། དཀའ་ལས་ལ། ཨོན་ལན་ལ་ཡང་མཚམས་མཚམས་མང་དུ་ཕྱིར་ད་ཆེ་ཏོག་ཧོ་ཞིག་སྟོན་གྱི་འདུག་ད་ར་སའིཛ་དང་གར་ཀོ་ཞིག་བྲིས་མི་འདུག་ར་ཉོ་བེར། དེ་རིང་ང་ཆོས་པ་འགྲོ་ཡིན་པ། ངས་བིས་ཀིཊ་ཅིག་ཉོས་ཡིན་ན་དངོས་གནས་ཁོ་རང་བིས་ཀིཊ་ཡོད་ཞིམ་པོ་བྱུང་ང་། ད་དེ། བིས་ཀོབ་ལ་ཡིན་བིས་ཀིཊ་ཅིག་འདུག་ར། ད་ག་སངས་རྒྱས་སིང་ཨོ་རི་ཡོ་རྐྱང་རྐྱང་ཟ་གི་འདུག་ཡ་ག་ཅི་ན་ཨོ་རི་ཡོ་འདི་ཡང་ནག་པོ་བྱས་ཡང་ཨོ་རི་ཡོ་རྐྱང་རྐྱང་ཟ་བིས་ཀིཊ་ཡང་བྷ་རོན་ཀ་ལར་འགྲོ་ཁྱད་མཚར་ཞིག་བཏང་གི་འདུག་ར་བིས་ཀིཊ་ལ་དེ། བཙོག་པ་བྷ་རོན་འགྲོ་ཁྱད་མཚར་ཞིག་འདུག་བྷ་རོན་ཀ་ལར་འགྲོ་ཡ། དཀོན་མཆོག་གསུམ་བིས་ཀོབ་འདི་བིས་ཀིཊ་ཡོད་དངོས་གནས་ཁོ་རང་དཔེ་ཞིམ་པོ་འདུག་འདི། ང་ཨེ་འདྲ་ཞིམ་པོ་ཡོད་ཀྱི་རེད་ད་བསམ་མ་སོང་། ངས་ཡང་སང་གི་སིང་ལ་ཊེསི་བྱེད་དགོས་གལ་ཆེ་འདུག་ངས་ཉོས་ཡིན་པ། འདི་དང་ང་ནི་ད་ལྟ་ཀི་རེག་ཇེག་ལ་བིས་ཀིཊ་ལ་ཀི་རི་མོ་གི་འགྲོ་ཤི་ད་འོ་འདི་ཉོས་ཡིན་པ། ཀི་རི་མོ་གི་ད་ཟ་ཚ་ཁོ་ཆུང་ཆུང་ར། བིས་ཀིཊ་པེ་ཀེ་ཆུང་ཆུང་རེད། དེ་ངས་ཀྱི་འདི་བིས་ཀིཊ་ཁོ་ཉོ་ག་ཕྱིན་ད་ག་ཟོས་མ་མྱོང་ད་ང་ཡང་ཐེངས་མ་དང་པོ་ཉོས་ཡིན་ད། ཆོས་པ་ནས་ཉོས་ཡིན་པ་དཔེ་ཞིམ་པོ་འདུག་ཞིམ་པོ་དཔེ་འདུག་ད་སྒོར་མོ་300་ལྷག་སྤྲད་ཡིན་ད་འདི་ག་ཚོད་རེད་འདི་གཅིག་ལ། ཨ་མ་མ། 400་མ་ཟིན་སྤྲད་ཡིན་འདི་ལ་རེད་མི་འདུག་ཆོས་པ་གི་བིལ་ནང་ལ་ད་གི་400་མ་ཟིན་རེད། རེད་ཡོད་ད་ཡོད་ཀྱི་རེད་ང་མཐོང་གི་ཡོད་ཀྱི་མ་རེད་ར་ད་འོ་དང་པོ། ད་མི་འདུག་ཡ་ཤོག་གུ་ནང་ལ། རེད། ང་མཐོང་གི་མེད་ན་ག་རེ་ར་མི་འདུག་ར། ཨ་ནི་ཡག་ཤོས་ཅིག་འདུག་ལབ་ན་ངས་ད་ལྟ་བར་དུ་ཅེག་བྱས་ཡིན་པ་ངའི་ཕོན་སེ་ནི། དེ་བིས་ཀིཊ་ལ་སོ་ཌི་ཡམ་བྲིས་མི་འདུག་མེད་མེད་ཡིན་གྱི་ར་དེ་བྲིས་མེད་ན། ཡག་ཤོས་རེད་ད་སོ་ཌི་ཡམ་མེད་ན། སོ་ཌི་ཡམ་མི་འདུག་དེ་བིས་ཀིཊ་ལ། བིས་ཀོབ་ལབ་ཡིན་བིས་ཀོབ། བིས་ཀོབ་ལབ་ཡིན་བིས་ཀིཊ་ཡ་ཡོད་ཞིམ་པོ་འདུག་དངོས་གནས་ཁོ་རང་ཞིམ་པོ་འདུག་ཨ་ནི་སོ་ཌི་ཡམ་བྲིས་མི་འདུག་འདི་སྒང་ལ་ང་རང་མིག་མ་མཐོང་ཡིན་ན་ག་རེ་ཡིན་ན་སོ་ཌི་ཡམ་མི་འདུག་སོ་ཌི་ཡམ་མི་འདུག་ཡག་ཤོས་ར་ནི། ང་རང་ཞིམ་པོ་བྱུང་ར་འོ་དེ་ངས་ཤེར་ཕྱིན་ར། ང་ལབ་ན་བསམ་སི་མི་མང་མང་མང་ཆེ། བིས་ཀིཊ་ཟས་དགའ་པོ་བྱས་ཡང་། བིས་ཀིཊ་ཆོ་མེད་སྐྱོ་རྐྱང་བི་ཟ་དེ་ངན་རིང་གྲངས་དེ་ཡོད་ར། བིས་ཀིཊ་པུ་ར་ལ་སོ་ཌི་ཡམ་འདུག་ད་མང་ཆེ་ལ་སོ་ཌི་ཡམ་འདུག་ད། ཨོ་རི་ཡོ་ལ་ཡང་སོ་ཌི་ཡམ་འདུག་ད་ངས་སང་ཉིན་སང་ཨོ་རི་ཡོ་ཞུ་ས་ཡོད་ད། ད་འོ་དེ་ངས་བྱེའུ་རྒྱག་ག་ཕྱིན་པ་འདི་ལ་སོ་ཌི་ཡམ་མི་འདུག་རོ་བ་སོན་དཔེ་ཞིམ་པོ། ཆོས་པ་ནི་ཉོས་ཡིན་པ་མེད་བིས་ཀོབ།